དེ་ནས་ང་ཚོ་བསམ་བློ་བཏང་དགོས་གཅིག་དེ་ག་རེ་འདུག་ཞུས་པ་ཡིན་ན། ད་ང་ཚོ་ད་ལོ་G20་ཟེར་ཞོར་ར། G20་ཟེར་ན་འཛམ་བུ་གླིང་གི་སྟོབས་ཆེན་རྒྱལ་ཁབ་20་གི་ཚོགས་འདུ་དེ་ད་ཁ་སང་ཉེ་ཆར་ག་བ་ལ་ཚོགས་རེད། ཁ་སང་ག་བ་ཚོགས། ད་ས་ཆ་དེ་དྲན་པ་ཞིག་ཁ་སང་དེ་བ་ཚོགས་སོང་། ཡུ་རོབ་དེ་བ་མ་རེད། གཅིག་ལ་ཚོགས་སོང་། ཚོགས་ནས་ད་འདི་གི་རྗེས་མ་བྱོས་ར། ཁ་སང་མ་རེད། ཁ་སང་ཨིན་ཌོ་ནེ་ཤི་ཡ་ལ། ཨིན་ཌོ་ནེ་ཤི་ཡ་ལ་ཚོགས་ར། ཨིན་ཌོ་ནེ་ཤི་ཡ་གི་རྒྱལ་ས་སྦ་ལི་ལ་དེ་ཚོགས་རེད། ད་འདི་རྗེས་མ་གི་འདི་ཚོགས་འདུ་འདི་ལྡི་ལི་ལ་ཚོགས་ཡ་རེད། ད་འདི་སྣེ་ཁྲིད་མཁན་ནི་རྒྱ་གར་གཞུང་རེད། ཁ་སང་ཁོང་ཚོས་ཀྱི་སྣེ་ཁྲིད་མཁན་འདི་ན་རེན་དྲ་མོ་དི་ལ་རྩིས་སྤྲད། ད་འདི་རྗེས་མ་འདི་རྒྱ་གར་གཞུང་གི་འགན་འཁྱེར། རྒྱ་གར་གཞུང་གི་འགན་འཁྱེར་བའི་ཐོག་ནས་ལྡི་ལི་ལ་ཚོགས་ཡ་རེད། ད་འདི་འཛམ་བུ་གླིང་གི་སྟོབས་ཆེན་རྒྱལ་ཁབ་20་སླེབས་ཀྱི་ཡོད་རེད། ཚོགས་འདུ་ཞི་ཅིན་ཕིང་གི་གཅིག་ཆགས་བསྡད་ཡོད་རེད། སོང་ཙང་ད་འདི་ང་ཚོ་ཚང་མ་གི་ད་བོད་མི་སྒྲིག་འཛུགས་ཀྱི་ད་ག་རེ་བྱེད་ཀྱི་ཡོད་མི་ཤེས། འདི་བྱེད་མདོག་ཁ་པོ་མ་རེད། ཡིན་པ་ཡིན་ན་གཞོན་ནུ་རེད། ཨ་ནི་རང་བཙན་ཁ་ཚ་དེ་གཞོན་ནུ་རེད། རང་དབང་སློབ་ཕྲུག་ཚོགས་པ་ད་ཁོ་རང་གཉིས་འགན་འཁྱེར་བའི་ཐོག་ང་ཚོ་དངོས་གནས་ཅིག་ལོ་རྗེས་མ་ལྡི་ལི་ནང་ལ་ང་ཚོ་ལས་འགུལ་ཆེན་པོ་ཅིག་ད་གཞི་རྒྱ་ཆེ་བའི་ལས་འགུལ་ཅིག་ང་ཚོ་དངོས་གནས་སྤེལ་ན་ཡག་པོ་འདུག་འགྲོ་ཞིག་ང་བསམ་བསྡད་ཡོད། ངས་དེ་རིང་ཐད་གཏོང་འདིའི་བརྒྱུད་བྱས་གཞོན་ནུ་དང་རང་དབང་སློབ་ཕྲུག་ཚོགས་པ་གཉིས་ལ་འབོད་སྐུལ་ཞུ་ཡ་ཡིན་ར། ཁོང་ཚོ་གཉིས་དེ་འདྲ་འགན་འཁྱེར་ཐུབ་པ་ཡིན་ན་ང་ཚོ་ཞལ་འདེབས། བཀྲ་ཤིས་བདེ་ལེགས་བསྟན་འཛིན་ལུང་རྟོགས་ལགས་སོ། ཞལ་འདེབས་ད་ང་ཚོ་ཕྱི་རྒྱལ་ཁག་ནས་བསྡུ་ཆོག་ར། ང་ཚོ་ཞལ་འདེབས་ལོས་སྤྲད། རྣམ་པ་ཚོ་གི་གཞོན་ནུ་ཚོགས་པ་དང་རང་དབང་སློབ་ཕྲུག་ཚོགས་པའི་ངོས་ནས་ལྡི་ལི་དང་ད་ཅིག་ལྡི་ལི་ཙམ་མ་རེད། ད་ཁོང་ཚོ་གི་ལྡི་ལི་རེད། ཨ་ནི་སྦེང་ལོར་རེད། བམ་བེ་རེད། ཀལ་ཀ་ཏ་རེད། རྒྱ་གར་གྲོང་ཁྱེར་ཆེ་ཁག་ཆེ་ཁག་དེ་བ་ལ་ང་ཚོ་ཡི་ལས་འགུལ་ཅིག་སྤེལ་ཐུབ་ན། ཆེ་ཁག་ཆེ་ཁག་དེ་ལ་ལས་འགུལ་སྤེལ་ཐུབ་ན་རེད། ཡང་མིན་ན་ཆེ་ཁག་ཚང་མ་ལ་སྐོར་ར་བརྒྱབ་ནས་ལས་འགུལ་སྤེལ་དེ་འདྲ། ཡང་མིན་མཐའ་མ་ལྡི་ལི་ལ་འཛོམས་བྱས་ནས་ཚོགས་འདུ་ཁ་ཐུག་ཚོགས་པའི་སྐབས་སུ་ལྡི་ལི་ལ་འཛོམས་མེད། ཚོགས་འདུ་མ་ཚོགས་སྔོན་ལ་ང་ཚོ་ད་ཅིག་བྱེད་ཐུབ་པ་ཡིན་ན་རོ། དེ་དུས་ད་གསར་འགོད་པ་སེམས་ཁྲལ་ཁོ་རང་ཡོད་མ། ད་G20་ཡི་ཚོགས་འདུ་ཚོགས་དགོས་ཡོད་དུས། ཨ་ནི་G20་ཚོགས་འདུ་དེ་ནང་རྒྱ་མི་སླེབས་ཀྱི་རེད། ཨ་རི་སླེབས་ཀྱི་རེད། ད་ཁེ་ན་ཌ་ད་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་སླེབས་ཀྱི་རེད། ཇ་པན་མང་པོ་ཡིན་དུས་ད་དེ་ཚོ་ང་ཚོ་ད་གོ་སྐབས་ཡག་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད། རྒྱལ་སྤྱིའི་གི་གསར་འགོད་པ་ཆ་ཚང་སླེབས་ཀྱི་རེད། ཁོང་ཚོ་དམིགས་བསལ་གྱི་ང་ཚོ་རྒྱ་མིའི་ཐོག་ང་ཚོ་རྒྱ་མི་ལ་ངོ་རྒོལ་རྒྱག་དང་G20་ཚོགས་འདུ་ཁོ་རང་ལ་ང་ཚོ་ཡི་ངོ་རྒོལ་རྒྱབ་བཞིན་འགྲིག་རོ། ཡང་ན་ཁོང་ཚོ་གི་ད་གསར་འགྱུར་སྤེལ་ཡིན་པ་སེམས་ཁྲལ་ཁོ་རང་མེད་རེད། དེ་འདྲའི་ད་འདིའི་ང་ཚོ་གོ་སྐབས་དེ་མ་ཤོར་བ་བྱེད་དགོས་ཡས་འདི་ད་དཔེ་མི་སྲིད་པའི་གལ་ཆེན་པོ་རེད་བསམ་གྱི་ཡོད་རོ། ཨ་ནི་ང་ཚོ་ཕྱི་རྒྱལ་ལ་བཞུགས་མཁན་ཚོ་ཡིན་པ་ཡིན་ན་རེད། ཕྱི་རྒྱལ་ནས་ཡང་རྒྱ་གར་གུང་སེང་འགྲོ་མཁན་དེ་འདྲ་ཡོད་ན་ཁོ་དུས་ཚོད་སྟབས་བསྟུན་ནས་འགྲོ་ན་ཡང་འགྲིག་གི་རེད་བ། གུང་སེང་འགྲོ་མ་ཐུབ་མཁན་ཡིན་པ་ཡིན་ན་སོ་སོ་ས་གནས་ལ་ཡང་ང་ཚོ་མཉམ་དུ་ལས་འགུལ་སྤེལ་ན་འགྲིག་གི། ད་ཉི་མ་གཅིག་ཉིན་རྒྱ་དུས་གཅིག་འདྲ་བོ་བྱས་རྗེས་ཨ་རི་ལ་བཞུགས་མཁན་ཚོ་ཡིན་ནིའུ་ཡོག་ལ་ང་ཚོ་ཁེ་ན་ཌ་ཊོ་རོན་ཊོ་བཞུགས་མཁན་ཊོ་རོན་ཊོ། ང་རང་ཚོ་དེ་ཚང་མ་ལ་ཡང་དེ་ཉིན་མོ་དེ་ལ་ནི་G20་གི་ཚོགས་འདུ་ཚོགས་དུས་སྐབས་ལ་ནི་འཕྲེད་དར་སྒང་ལ་G20་ཚོགས་འདུ་ལ་ཕེབས་མཁན་གྱི་ད་ཚང་མ་ལ་མཉམ་དུ་བོད་དོན་དེ་གཙང་མ་མ་ཆགས་བར་དུ་ཨ་ནི་ཁྱེད་རང་ཚོ་རྒྱ་མི་ཚོགས་འདུའི་ནང་ལ་སྐད་བཏང་བ་དེ་ལ་ང་ཚོས་ངོ་རྒོལ་ཡོད་ལབ་ན་འགྲིག་རོ། རྒྱ་མི་གཅིག་པུ་ལ་ངོ་རྒོལ་རྒྱག་མ་དགོས་པ་ཅིག་དེ་ཆེན་པོ་བཟོས་བཞག་པ་ཡིན་ན་ཚང་མ་དོ་སྣང་བྱེད་ཀྱི་རེད་ང་ཚོ་རོ། དེ་ཡང་ངེད་ཀྱིས་ད་ལྟ་ནས་ང་ཚོ་སྐད་ཆ་འདི་བཤད་དགོས་ཀྱི་འདུག་ད་ལྟ་ནས་སྤྱི་ཚོགས་ནང་ལ་ང་ཚོ་གླེང་སློང་འགྲོ་དགོས་ཀྱི་རེད་ཡ། ད་ལྟ་ནས་གླེང་སློང་འགྲོ་བ་ཡིན་ན་ག་ལེ་ག་ལེ་སྤྱི་ཚོགས་སྐད་ཆ་ཟེར་མཁན་འདི་འདྲ་ལ་ཆུ་ནང་ལ་རྡོ་གཡུག་པ་གཅིག་པ་རེད། ད་ཆུ་ནང་ལ་ང་ཚོ་རྡོ་གཡུག་དུས་ག་ལ་འདི་གི་རླབས་དེ་དང་པོ་ཆུ་རྡོ་གཡུག་ས་གི་ཟུར་དེ་ནས་རླབས་འགོ་ཚུགས་ཀྱི་འདུག་དེ་ནས་རླབས་དེ་ག་ལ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 ེ་མཚོ་ཟུར་བར་དུ་ཕར་ཁྱབ་ཀྱི་འདུག་ག་ལེ། འདི་ནང་བཞིན་བྱས་བྱས་ང་ཚོ་དཔེ་ཆ་ནང་ཡོད་སྒྲ་ཡི་རླབས་ཟེར། སྒྲ་ལ་རིགས་འདྲའི་རྒྱུ་ཡོད་མ་རེད། སྒྲ་ཡི་རླབས་འགྲོ་སྟངས་དེ་དེ་ནས་གཅིག་གཅིག་རླབས་བི་ཡ་རྒྱག་འགྲོ་གི་རེད་མ་གཏོགས་ཧ་ཚ་རིགས་འདྲའི་རྒྱུ་ཡོད་མ་རེད་ཟེར་ཞོར་ལ། འདི་ནང་བཞིན་བྱས་བྱས་ང་ཚོ་རྗེས་མ་མ་འོངས་པའི་གི་G20་ཚོགས་འདུ་མ་ཚོགས་སྔོན་ད་ལྟ་ནས་ང་ཚོ་སྐད་ཆ་དེ་སྤྱི་ཚོགས་ནང་ཡར་འགྲོ་དགོས་ཀྱི་འདུག་ཨ་ནི་ང་ཚོ་རྒྱ་ཆེ་མང་ཚོགས་ཚོ་ཡིན་པ་སེམས་པ་ནང་གྲ་སྒྲིག་བྱས་ཏེ་ལོ་རྗེས་མ་ང་ཚོ་སྐད་འབོད་ཆེན་པོ་ཡོད་བསམ་བྱས་སེམས་པ་ནང་ལ་གྲ་སྒྲིག་བྱས། ད་ཨ་ནི་སྒང་ལ་བསྡད་མཁན་ཚོ་ཡིན་ནའི་ད་འོ་མང་ཚོགས་ནང་ལ་བསམ་ཚུལ་དེ་འདྲ་ཞུས་ན་ཁོང་ཚོ་ཡིས་ད་འགན་མ་འཁྱེར་རང་འཁྱེར་ར། གཞོན་ནུ་སྒང་ལ་བསྡད་མཁན་ཚོ་ཡིན་པ་ཡིན་ན་རེད། ད་གཞོན་ནུ་དང་རང་དབང་སློབ་ཕྲུག་ཚོགས་པ་གཉིས་མཉམ་དུ་བྱས་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། གཞན་པ་ད་ཚོགས་པ་ཆ་ང་ཆུང་ངུ་ཚོ་ཡར་སྐད་མ་བཏང་ན་ཡག་རེད་བསམ་གྱི་འདུག་མཚམས་མཚམས་ང་ཚོ་དེ་འདྲ་ཡོང་གི་འདུག་ལས་འགུལ་འགྲོ་སྤེལ་ཨ་ནི་ཚོགས་པ་ཆ་ང་ཆུང་ངུ་ཚང་མ་འཚང་ཁ་འགྲོ་རྒྱབ་ཅིག་ངའི་མིང་མི་འདུག་ཁོའི་མིང་མི་འདུག་འགྲོ་ལབ་ཅིག་ཨ་ནི་ང་ཚོ་སྒང་ལ་ཁོ་རང་ཚོ་འཁྲུག་པ་ཤོར་བསྡད་ཀྱི་འདུག་དྲང་པོ་ཞུ་བ་ཡིན་ན། སྤྱིར་བཏང་ངས་ཚོགས་པ་ཚང་མ་ལ་དེ་ཁ་བཏང་མེད་ན་ཚང་མ་ལ་གུས་ཞབས་ཡོད། ང་རང་དགའ་མ་དགའ་ཁོ་གནས་ཚུལ་ཁག་ཁག་ར། ང་རང་སྒེར་གྱི་ངོས་ནས་ཚོགས་པ་སུ་ལ་དགའ་མ་དེ་ང་རང་སྒེར་གྱི་འདོད་པ་རེད། ཡིན་པ་ཡིན་ན་སྤྱི་ཡོངས་ནས་ཚོགས་པ་ཆ་ཚང་ལ་གུས་ཞབས་ཡོད། ཡིན་པ་ཡིན་ན་ཡང་ང་ཚོ་སྐབས་རེ་ལས་འགུལ་ཆེན་པོ་དེ་ནས་སྤེལ་དུས་སྐབས་ལ་ཚོགས་པ་ཆུང་ཆུང་དང་ཆེན་པོ་ཚང་མ་མཉམ་དུ་ལས་འགུལ་རེ་སྤེལ་གྱིན་ཡོད་གསལ་བསྒྲགས་ཤིག་བཏང་། རྗེས་མ་ཕ་གི་ཚགས་པར་ནང་ལ་ངའི་མིང་མི་འདུག་ཁོའི་མིང་མི་འདུག་ཁྱེད་རང་གི་མཚན་རྟགས་འདུག་ཁོའི་མཚན་རྟགས་འདུག་ལབ་ཅིག་ཁོ་རང་ཚོ་རྩོད་རྒྱབ་བསྡད་ཀྱི་འདུག་དེ་ནི་ང་ཚོ་བར་ལ་གལ་མི་འདུག་དེ་འདྲ་ཡིན་དུས་ངེད་ཀྱི་རེ་བ་ལ་ད་ཚོགས་པ་ཆེ་ཤོས་ཅིག་བཀྲ་ཤིས་བདེ་ལེགས་ལགས། གཞོན་ནུ་ཚོགས་པ་དེང་སང་ཞབས་བརྟན་འདྲ་ཚོགས་ས། ལོ་རྗེས་མ་བཟང་ལས་སྐྱེས་སྐར་འདྲ། ཨ་ནི་ཟམ་གདོང་རིན་པོ་ཆེ་སྐྱེས་སྐར་འདི་ཆོས་སྐྱེས་ཡ་མ་འདི་ཚོ་ད་ཟེར། ཟམ་གདོང་རིན་པོ་ཆེ་སྐྱེས་སྐར་བཏང་ཡིན་ཁོ་ན་ཚོ་ཟམ་གདོང་རིན་པོ་ཆེ་དགེ་ཕྲུག་ག་ཚོད་དགོས་དགོས་ཡོད་ཝ་ར་ཎ་སི་གི་ཚང་མ་འགན་འཁྱེར་འགྲོ་འདི། གཞོན་ནུ་བྱེད་དོ་མ་བྱེད་ན་ཡག་ཡོད། སོང་ཙང་ངས་འོ་འདི་བསམ་གོ་ད་གཞོན་ནུ་འདྲ་བོ་ཅིག་དང་རང་དབང་སློབ་ཕྲུག་ཚོགས་པ་ནི་ཁོ་རང་ཚོ་གཉིས་ཀ་དམིགས་ཡུལ་གཅིག་པ་རེད། རང་བཙན་དམིགས་ཡུལ་རེད་གཉིས་ཀ་རེད་བ། དམིགས་ཡུལ་རང་གཞོན་ནུ་ནང་ཡིན་ན་གཞོན་ནུ་ཚོགས་མི་མང་པོ་རེད། མང་ཆེ་ད་གཞོན་ནུ་གང་རང་དབང་སློབ་ཕྲུག་ཚོགས་པ་ན་མང་ཆེ་ན་གཞོན་རེད། ད་འདི་ག་ལ་ནི། རང་དབང་སློབ་ཕྲུག་ཚོགས་པའི་གི་ཚོགས་མི་ཟེར་ན་རྒྱུན་ལས་ཚོ་མང་ཆེ་ན་གཞོན་བྱས། ཨིན་ཇི་སྐད་ཡིག་ཡག་པོ། རྒྱ་གར་སྐད་ཡིག་ཡག་པོ། ཨ་ནི་ད་བོད་པའི་སྐད་ཡིག་ད་འགྲིག་འགྲོ་གི་རེད། ང་ཚོ་བོད་པ་ནང་ལ་ད་ཡི་གེ་བྲིས་རོགས་བྱེད་ལབ་ཡ་དེ་འདྲ་གཉིས་རེད། ཁོང་ཚོ་མང་པོ་ཅིག་ཡང་དེང་སང་གི་འཕྲུལ་ལས་གློག་ཀླད་ཚོ་ཡག་པོ་མགོ་ཚོས་ཀྱི་འདུག་དེ་འདྲ་སྦྱར་ཡིག་བཟོ་ཡ་ད་ཅིག་དེ་བ་དྲ་ཐོག་ཚོ་མང་པོ་ཤེས་ཀྱི་འདུག་བ་མི་གཅིག་གིས་ང་ལ་ཡི་གེ་འདི་ཀོ་རི་ཡའི་ཡི་གེ་འདྲ་ཡོད་ས། རྒན་ལགས་སྐྱེ་དམན་ཡོད་དམ་ས། ང་ལ་སྐྱེ་དམན་ཡོད་ན་མེད་ན་འདི་འབྲེལ་བ་གང་ཡང་མི་འདུག་འདི་ན་སྐད་བཤད་ལ། འོ་དེ་འདྲ་སོང་ཙང་ནི། འདི་འདྲའི་འདྲ་བོ་ཅིག་ང་ཚོས་བྱེད་ཐུབ་པ་ཡིན་ན། ད་གང་ལྟར་ཁོང་ཚོ་ཡི་འགན་འཁྱེར་ཐུབ་པ་ཡིན་ན་ཟེར་གྱི་ཡོད་ར། རང་དབང་སློབ་ཕྲུག་ཚོགས་པ་དང་གཞོན་ནུ་ཚོགས་པ་ཡི་འགན་འཁྱེར་ཐུབ་པ་ཡིན་ན། ཨ་ནི་དངོས་གནས་རྩ་བའི་གཞོན་ནུ་གི་ནམ་རྒྱུན་རྟག་པར་ཚོགས་པ་ལས་འགུལ་དེ་ནས་སྤེལ་བསྡད་དུས་ཁོང་ཚོར་ཉམས་མྱོང་ཏོག་ཙམ་ཡོད་རེད་བསམ་གྱི་འདུག་ར། ཨ་ནི་སྔོན་མ་ག་རེ་དེ། ག་རེ་ཟ། སྔོན་མ་སྒོ་དྲུག་སྐལ་བཟང་ཕུན་ཚོགས་ཁོང་ཚོ་ཁོང་ཚོ་ལྡི་ལི་2008ལོར་ང་ཚོ་མི་15000སྐད་བཏང་། རྗེས་མ་ཕ་གི་སླེབས་དུས་ང་ཚོ་བྱེད་སྐད་མི་འདུག་ཕར་མ་ཐར་ཚུར་མ་ཐར་ལམ་ཁ་དཀྱིལ་ལ་ལྷག་མཐའ་མ་ད་རྒྱ་གར་ཉེན་རྟོག་པས་ང་ཚོ་མ་དེ་ག་རེ། རླངས་འཁོར་ནང་ལོགས་ཁྲིད་འགྲོ་ས་མ་བྱུང་ནས་ལ་སྐད་བཞག་ས་ནས། དེ་འདྲ་བྱས་ན་ཆོག་ས་གང་ཡང་མི་འདུག་སོང་ཙང་། ད་ད་ལྟ་ནས་ང་ཚོ་གི་སྤྱི་ཚོགས་ནང་སྐད་ཆ་དེ་འགྲོ་དགོས་འདུག་བསམ་གྱི་འདུག་ཡ། ད་ངའི་རེ་བ་དེ་རྒྱབ་སྐོར་ད་ཡ། སྐྱེས་པ་གིས་ང་ལ་ད་ཁྱེད་རང་ཡ་ཁྱེད་ཡོད་མ་རེད། ད་ཡིན་ན་ངས་ཀྱིས་ད་ང་ཚང་མ་གི་སྤྱི་པའི་ཐོག་བསམ་བློ་བཏང་དགོས་ར། ང་རང་ཚོ་བཙན་བྱོལ་ནང་ལོགས་ཀྱི་ཆབ་སྲིད་ལ་ང་ཚོ་བསམ་བློ་བཏང་དགོས་ཀྱི་རེད། ཡིན་ན་ཡང་བཙན་བྱོལ་གྱི་ཕྱི་ལོགས་ཀྱི་ང་ཚོ་ང་རང་ཚོ་མི་རིགས་ཀྱི་འཐབ་རྩོད་ཤོར་འདི་སྒང་ལ་ང་ཚོ་བསམ་བློ་བཏང་དགོས་ཀྱི་རེད། དེ་འདྲ་ཞིག་ཏུ་ངས་འོན་ཏེ་བསམ་གྱི་ཡོད་རེད། ད་གང་ལྟར་རང་དབང་སློབ་ཕྲུག་ཚོགས་པ་དང་གཞོན་ནུ་ཚོགས་པ་གཉིས་འགན་ཅིག་འཁྱེར་བྱས་ནས་ཅིག་ཚོགས་པ་G20འདྲ་བོ་ཁོ་རང་ཚོ་ཚོགས་འདུའི་དངོས་གཞི་དེ་ཉི་མ་གཉིས་གསུམ་ཅིག་ཚོགས་ཀྱི་རེད། ཁོང་ཚོ་འདི་ཉིན་མོ་ད་ང་ཚོ་སྐྱིད་པོ་ཡོད་པ་བྱས། འདི་མ་ཚོགས་སྔོན་ལ་ཟླ་བ་གཅིག་ཁོ་རང་ང་ཚོ་རྒྱ་གར་རྒྱལ་ཡོངས་ནང་ལ་སྦག་སྦག་སྐོར་སྐྱོད་ལས་འགུལ་ཡིན་ན་རེད། ད་ཅིག་མོ་ཊ་ནང་ལ་སྐོར་སྐྱོད་ལས་འགུལ་ཡིན་ན་ལས་འགུལ་འགྲོ་ནི་ས་གནས་རྒྱལ་ས་ཆེ་ཁག་ཆེ་ཁག་ཆེ་ཁག་ཚང་མ་ལ་ང་ཚོ་གི་G20ཚོགས་འདུ་མ་ཚོགས་ཁོ་རང་ནས་ང་ཚོ་འཛམ་བུ་གླིང་མི་མང་ལ་གསལ་བསྒྲགས་ཤིག་བཏང་ནས་སྔོན་བརྡ་འདྲ་བོ་ཞིག་བཏང་བྱས། ད་གང་ལྟར་བོད་པ་ཡོད་དང་ཟེར་ཞོར་རོ། གང་ལྟར་ཞི་ཅིན་ཕིང་གིས་གང་ལྟར་བོད་པའི་དཀའ་རྙོག་དེ་མ་སེལ་བར་དུ་G20ཚོགས་འདུའི་ནང་ལ་རྒྱ་ནག་སྐད་བཏང་བ་ནི་རྩ་བ་ཉིད་ནས་མོས་མཐུན་མེད་ཟེར་ཞོར་རོ། ག་ཟེར་ན་རྒྱ་ནག་མ་གཏོགས་གཞན་པ་ཚང་མ་འདི་ནང་ལ་ཡོད་མཁན་ཚང་མ་དམངས་གཙོ་རྒྱལ་ཁབ་ཆགས་བསྡད་ཡོད་དུས། འདི་ང་ཚོ་མོས་མཐུན་མེད་ཟེར་ཡིན་སྔ་ས་ས་ནས་ང་ཚོ་ཁྱབ་བསྒྲགས་ཤིག་བཏང་། ཨ་ནི་མཐའ་མ་ཅིག་གི་ཚོགས་འདུའི་དངོས་གཞི་ཚོགས་པའི་ཉི་མ་གཉིས་གསུམ་འདིའི་ཉིན་མོ་ལ་ནི་ལྡི་ལི་ལ་ང་ཚོ་འདུ་འཛོམས་ཆེན་པོ་ཅིག་བྱས་བྱས་གང་ལྟར་ས་ཆ་ག་བ་ད་ཚོགས་འདུ་ཚོགས་ས་རྩ་དེ་བ་ལ་ང་ཚོ་བཏང་ཐུབ་ཀྱི་མ་རེད། གང་ལྟར་ཐག་རིང་ས་ཅིག་ལ་བྱས་པ་ཡིན་ནའི་ང་གཉིས་གནས་ཚུལ་དེ་ཚང་མ་ཁྱབ་འགྲོ་གི་རེད། འོ་དེ་འདྲ་ཅིག་ང་ཚོ་བྱེད་ཐུབ་པ་ཡིན་ན་ནི་ད་ལྟ་ནས་རྣམ་པ་ཚོ་ཆ་ཤས་ཅིག་སྒྲིག་བྱས་ན་ཞལ་འདེབས་བསྡུ་དགོས་བྱུང་ན་ག་རེ་བྱུང་དགོས་བྱུང་ན་དངོས་གནས་ང་ཚོ་ཨ་རི་ཁེ་ན་ཌ་ད་ཅིག་ཡུ་རོབ་ཚང་མ་ག་ནས་ཞལ་འདེབས་བསྡུ་དགོས་བྱུང་ན་ཞལ་འདེབས་གཞོན་ནུ་དང་། ད་ག་རེ་དེ་རང་དབང་སློབ་ཕྲུག་ཚོགས་པའི་ཚོགས་མི་ཡོད་པ་ར། བསྡུ་ན་ཡག་པོ་འདུག་ན་ང་ཚོས་ལོས་སྤྲད་ན་ང་རང་འདྲ་བོ་ཞིག་ཡིན་པ་ཡིན་ན་ནི་རྣམ་པ་ཚོ་ལ་ཅིག་གི་རྒྱབ་སྐྱོར་བྱེད་ལ་ནི་ཡིན་དང་ཡིན་ར། ང་རང་ཐད་གཏོང་གི་ཐོག་ནས་རྣམ་པ་ཚོ་གསལ་བསྒྲགས་བཏང་རོགས་བྱེད་དགོས་བྱུང་ན་ཡིན་བྱེད་ཀྱི་ཡིན། ད་ག་ནང་བཞིན་ང་རང་གི་མིང་ཐོག་ནས་འདི་བ་ཞལ་འདེབས་བསྡུ་རུབ་བྱེད་དགོས་བྱུང་ན་ཡིན་བསྡུ་ཆོག་རེད། ཞལ་འདེབས་འབོད་སྐུལ་ཞུ་དགོས་བྱུང་ན་ཡིན་དང་ཡིན། ད་དེ་འདྲ་ད་ང་ཚོ་ཆ་ཡིན་དང་ཡིན་ར། ང་ཚོའི་བོད་མི་རིགས་ཀྱི་དོན་དག་ལ་ད་ཤི་ལས་ད་དཀའ་ལས་ཁག་པོ་རེད། ད་ཡིན་ན་བོད་མི་རིགས་ཀྱི་དོན་དག་ང་ཚོ་འཚོ་ཐུབ་ཀྱི་རེད། ད་འཚོ་ཐུབ་ཀྱི་རེད། ལས་ཀ་ཡང་བྱེད་ཐུབ་ཀྱི་རེད། ད་ཤི་ཟེར་ན་དངོས་གནས་ཁག་པོ་རེད། ཁ་ཤས་ཀྱིས་ལབ་ཀྱི་ད་གོང་ས་མཆོག་གི་དོན་དག་སྲོག་ནི་བློས་བཏང་ཡིན། ད་སྲོག་བློས་བཏང་ལས་ཕར་བཞག་རོགས། དྲང་པོ་བཤད་ན་ཉི་མ་གཅིག་ལས་ཀ་བློས་བཏང་ན་གོང་ས་མཆོག་གི་དོན་དག་ལ་ང་ཚོ་གལ་ཆེ་ཐུབ་ཀྱི་མི་འདུག་བ། ཁ་ཤས་ཁ་རྒྱག་པ་ཞེ་པོ་ནས་བཤད་མཁན་ཡོད་རེད། སྤྱི་ཚོགས་དྲ་རྒྱ་ནས་ཡོད། གོང་ས་མཆོག་གི་དོན་དག་སྲོག་བློས་བཏང་གི་བོད་རྒྱལ་ཁབ་མི་རིགས་སྲོག་བློས་བཏང་གི་ཟེར་མཁན་ནས་ཡོད་རེད། དངོས་གནས་བོད་རྒྱལ་ཁབ་དང་མི་རིགས་དང་སྲོག་བློས་བཏང་ཟེར་མཁན་རང་སྲོག་རང་ལུས་མེར་སྲེག་དེ་མི་150ང་གྲངས་ཤིག་ཡོད་བོད་ནང་བཏང་ཚར། ཁོ་ཚོ་ལ་ང་ཚོ་གལ་ཆེ་ཐུབ་མི་འདུག་རྡ་རམ་ས་ལ་ལ་ནི་ཉིན་གུང་རྒྱབ་ནས་ཁ་རེ་མཆོད་མེ་སྨོན་ལམ་ཁ་ཤས་ཤིག་ཚོགས། ཨ་ནི་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་སྤྱི་ཚོགས་དྲ་རྒྱ་ནང་ལ་མཆོད་མེ་ཡི་པར་ཆུང་ཁ་ཤས་ཤིག་དང་ངོ་དེབ་སྐོར་ལ་ཡིག་ཁ་ཤས་ཤིག་དེ་ནི་ང་ཚོ་རྫོགས་དང་། དངོས་གནས་བོད་རྒྱལ་ཁབ་དང་མི་རིགས་དོན་ལ་སྲོག་བློས་བཏང་མཁན་ཚོ་རང་ལུས་མེར་སྲེག་བཏང་མཁན་དེ་ག་དེ་རེད། དེ་ཚོ་ལ་ང་ཚོ་གལ་ཆེ་ཐུབ་ཀྱི་ཡོད་མ་རེད། ད་ཡང་སོ་སོ་སྐྱེ་བོ་རྒྱགས་པ་ཞིག་བསྡད་བཞག་ནས་ཁ་རྒྱག་པ་ར་ཞིག་ང་གོང་ས་མཆོག་གི་དོན་དུ་སྲོག་བློས་བཏང་གི་བོད་རྒྱལ་ཁབ་མི་རིགས་སྲོག་བློས་བཏང་གི་ཟེར་སྣང་བ་སྐྱིད་པོ་ཤོད་ར། སྲོག་བློས་བཏང་དགོས་གལ་ཡོད་མ་ཡིན་པ་ཡིན་ན་ང་ཚོ་ཉི་མ་གཅིག་གུང་སེང་ཞུས་བྱས་ར། བོད་རྒྱལ་ཁབ་དང་མི་རིགས་དོན་དུ་སྐྱིད་པོ་རྒྱག་ག་འགྲོ་ཐུབ་ཀྱི་འདུག་བས། ཉི་མ་གཅིག་ལས་ཀ་དགོངས་པ་ཞུས་བྱས་བོད་རྒྱལ་ཁབ་དང་མི་རིགས་དོན་དུ་སྐྱིད་པོ་རྒྱག་ཉི་མ་གཅིག་གི་གླ་ཆ་ང་ཚོ་བོད་རྒྱལ་ཁབ་དང་མི་རིགས་དོན་དུ་ཞལ་འདེབས་སྤྲད་ཐུབ་ཀྱི་འདུག་བས་ར། དེ་ཚོ་ང་ཚོ་བསམ་བློ་བཏང་གལ་ཆེན་པོ་ར། ཁ་སང་ད་འདི་ཚོ་ད་གཞན་པ་ང་ཁྱེད་ཤ་ཚུན་འདི་ཚོ་ད་ལྟ་ནས་ང་ཚོ་གི་བསམ་བློ་བཏང་དགོས། ད་ངས་རྣམ་པ་ཚོ་ལ་གོ་རྟོགས་སྤེལ་དགོས་ད་ངས་ཁ་རྒྱག་པ་བཤད་ཀྱི་འདུག་མ་དགོངས་པ་ཞིག་ངས་ཁ་རྒྱག་པ་བཤད་འདི་སྤྱི་ཚོགས་ནང་ལ་ཁྱབ་ཀྱི་རེད། ད་གང་ལྟར་སོང་ཙང་ད་གང་ལྟར་རྗེས་མ་G20ཚོགས་འདུ་ལོ་རྗེས་མ་རེད། རྒྱ་གར་གྱི་འགན་འཁྱེར་གྱི་ཡོད་རེད། ན་རེན་དྲ་མོ་དིས་འགན་འཁྱེར་གྱི་ཡོད་རེད། ད་G20ཚོགས་འདུ་མ་ཚོགས་སྔོན་ད་ལྟ་ནས་ང་ཚོ་ཚང་མས་ཀྱི་འཆར་གཞི་སྒྲིག་ཕྱི་མ་ད་སྤྱི་ཟླ་3པའི་གྲོས་ཚོགས་ནང་ལ་ཡིན་ན་སྤྱི་འཐུས་རྣམ་པ་ཚོ་འདིའི་ཐོག་ལ་100%དགོངས་ཚུལ་གསུང་གི་རེད་བསམ་གྱི་ཡོད་ར། ང་རང་ཚོ་ཡིན་ན་ཅིག་མང་ཚོགས་ནང་ལ་དེའི་བགྲོ་གླེང་དེ་ཤུགས་ཆེ་སུ་འགྲོ་ཡ་བྱས། ཨ་ནི་དེའི་ཐོག་ནས་ཡང་གཞོན་ནུ་དང་རང་དབང་སློབ་ཕྲུག་ཚོགས་པ་ལ་གནོན་ཤུགས་ཅིག་སྤྲད་བྱས་གང་ལྟར་ཁོང་ཚོ་གཉིས་འགན་འཁྱེར་བའི་ཐོག་ནས་ཡིན་གཅིག་མིན་གཅིག་མ་འོངས་པའི་G20ལ་ལས་འགུལ་སྤེལ་ཐུབ་ཡས། དེའི་དོན་དག་ལ་ཆེད་མཁས་ཞུ་མཁན་ཚང་མ་ཡིས་ང་ཚོ་གི་པེ་ཤག་གི་ཞལ་འདེབས་ག་ཚོད་རྒྱག་དགོས་བྱུང་ན་དངོས་གནས་ཞལ་འདེབས་ཐེངས་མ་གཅིག་བསྡུས་ན་ཡང་ཐེངས་མ་གཉིས་བསྡུ་དགོས་གསུམ་བསྡུ་དགོས་བྱུང་ན་ང་ཚོ་བསྡུ་བྱས་གང་ལྟར་ རྒྱ་གར་རྒྱལ་ས་ལྡི་ལི་དང་རྒྱ་གར་གྲོང་ཁྱེར་ཆེ་ཁག་ཆེ་ཁག་དུ་བ་ང་ཚོ་ཚོགས་འདུ་མ་ཚོགས་ཟླ་བ་གཅིག་སྔོན་ནས་ལས་འགུལ་རྒྱ་ཆེན་པོ་ཞིག་སྤེལ་བྱས་སྔོན་བརྡ་འདྲ་བོ་ཅིག་སྤེལ། དངོས་གཞིའི་སྐབས་སུ་ཡང་ལྡི་ལི་ལ་ང་ཚོ་འཛོམས་ཡས་དེ་འདྲའི་ལས་འགུལ་ཆེན་པོ་ཅིག་སྤེལ་ཐུབ་པ་ཡིན་ན་ངས་ཡག་པོ་ཡོད་རེད་བསམ་གི། གཞན་པ་ང་ཚོ་བར་སྐབས་ཤིག་ནས་ད་ལས་འགུལ་འདི་ཞེ་པོ་ཅིག་ཉམས་འགྲོ་གི་འདུག་བ། ད་གསུམ་བཅུའི་དུས་དྲན་ལ་སྐད་འབོད་གཅིག་མ་གཏོགས་གཞན་པ་ཧ་ལམ་ད་སྐད་འབོད་རྫོགས་འགྲོ་མཁན་འདྲ་བོ་བྱེད་ཀྱི་འདུག་བ། དེ་མ་ཡིན་པ་བྱས་ར། ད་ང་ཚོ་སྐད་འབོད་འདི་དེ་ང་ཚོ་སྐད་འབོད་ཀྱི་ད་ནུས་པ་དེ་ཆེར་གཏང་དགོས་ཀྱི་འདུག་ད་དེང་སང་ང་ཚོ་སྤྱི་ཚོགས་ནང་ལ་ལྷག་དཀར་གྱི་གཞས་འཁྲབ་མཁན་འདི་ན་ཞེ་པོ་ཅིག་ཁྱབ་ཆེན་པོ་རེད་ད། དང་ལྷག་དཀར་གྱི་ད་ངའི་བསམ་སྟངས་ན་ལྷག་དཀར་ནང་ལ་ད་ལྷག་དཀར་དང་པོ་དེ་ནིའུ་ཡོག་རེད། དྲང་པོ་ཤོད་པ་ཡིན་ན་ནིའུ་ཡོག་གི་ད་ཁོ་རང་ཚོ་ད་ལྷག་དཀར་ཚོགས་པ་ཟེར་ཞུ་ཡོད། རང་བཙན་འཐབ་རྩོད་པ་ཁོ་རང་ཚོ་མི་10་15་ཁོ་ཚོ་གི་ད་ཡུན་རིང་པོ་ཅིག་ནས་འགོ་བཙུགས། དེ་ནས་འདི་གི་ད་རྗེས་མ་ཊོ་རོན་ཊོ་ལ་སླེབས་ཡོད་རེད། ཊོ་རོན་ཊོ་གི་ད་ཊོ་རོན་ཊོ་དེ་ད་ཡང་ཁྱབ་ཆེན་པོ་འདྲ་ཞིག་འགྲོ་ཡོད་རེད། ཁོ་ཚོ་སྤྱི་ཚོགས་ནང་ཁྱབ་ཆེན་པོ་དེ་ཊོ་རོན་ཊོ་ནས་ཆགས་ཡོད་ན་འགོ་དེ་ཕར་ང་ཚོ་ད་བཙན་བྱོལ་ནང་ཟེར་དགོས་ད་ནིའུ་ཡོག་ནས་འགོ་བཙུགས་ཡོད་རེད། རྩ་བའི་བོད་ནས་མར་སླེབས་རྒྱུ་ཅིག་རེད། ཡིན་པ་ཡིན་ད་ཊོ་རོན་ཊོ་ད་ཁྱབ་ཆེན་པོ་ད་དེང་སང་ས་ཆ་ག་བ་ག་ས་གཞས་ཞབས་བྲོ་འཁྲབ་གནང་སྟངས་མི་འདུག་ད་འདི་དེ་མཉམ་དུ་ལ་ང་ཚོ་ད་སྐད་འབོད་དེ་ཡང་ཤུགས་ཆེར་ཅིག་བཏང་བ་ཐུབ་པ་ཡིན་ན་ཡག་པོ་ཡོད་རེད་འགྲོ་ཞིག་ད་ངེད་ཀྱི་རྣམ་པ་ཚོ་ལ་འདི་འདྲས་ཅིག་ད་བསམ་གྱི་འདུག་ར། ད་ང་རང་གི་བསམ་པ་དེ་ད་བསམ་པ་དེ་རྣམ་པ་ཚོ་ལ་ཞུས་པ་ཡིན་ར། འདི་འདྲས་ཅིག་རྣམ་པ་ཚོ་ལ་འདི་ཞུས་ན་བསམ་སོང་། ད་འདི་ད་ང་རང་གི་བསམ་ཚུལ་རེད། རྣམ་པ་ཚོ་ལ་ཡང་ཞུས་པ་རེད། དེ་ཐད་གཏོང་དེའི་བརྒྱུད་ནས་ཞུས་པ་ཡིན་དུས་དེ་ནང་ལ་ཅི་ཞེ་ན་གཞོན་ནུ་གི་ལས་བྱེད་ཡིན་ན་རེད། རང་དབང་སློབ་ཕྲུག་ཚོགས་པའི་ལས་བྱེད་འདི་ཉན་མཁན་དེ་འདྲ་ཡོད་ན་རྣམ་པ་ཚོ་གྲོས་བསྡུར་གནང་དང་། ད་ལས་འགུལ་སྤེལ་ནི་སྤེལ་དགོས་ཀྱི་རེད། རྣམ་པ་ཚོ་ཡིན་ན་ལས་འགུལ་སྤེལ་མཁན་ཚོགས་པ་ར་དེ་རེད་མ་གཏོགས་རྣམ་པ་ཚོ་ཚོགས་འདུ་ཚོགས་མཁན་ནི་མ་རེད། ཞབས་བརྟན་ཚོགས་མཁན་ནི་མ་རེད། བླ་མ་བླ་ཆེན་གྱི་སྐྱེས་སྐར་བཏང་མཁན་ནི་ཁྱེད་མ་རེད་རོ། མི་ཚང་ཕྱུག་པོ་དེ་འདྲ་གི་རྐུབ་གཡོག་རྒྱུག་མཁན་ནི་ཁྱེད་མ་རེད། བཀའ་ཟུར་སྤྱི་ཟུར་ལ་རྐུབ་གཡོག་རྒྱུག་མཁན་ནི་ཁྱེད་ཚོ་མ་རེད་བ། གཞོན་ནུ་གི་ཚོགས་པ་ཟེར་ཡས་དང་རང་དབང་སློབ་ཕྲུག་ཚོགས་པའི་ཚོགས་པ་ཟེར་ཡས་ཚོ་བཀའ་ཟུར་སྤྱི་ཟུར་གྱི་རྐུབ་གཡོག་རྒྱུག་མཁན་ནི་མ་རེད། བླ་མ་བླ་ཆེན་གྱི་སྐྱེས་སྐར་བཏང་མཁན་ནི་མ་རེད། དེ་ཡང་ཚོ་ཞབས་བརྟན་ཚོགས་པ་ནི་མ། ཁྱེད་རང་ཚོ་ལས་འགུལ་སྤེལ་མཁན་ཚོགས་པ་རེད། སྐྱིད་སྡུག་ཚོགས་པ་དེ་ནི་མ་རེད། ད་གཞན་པ་ང་ཚོ་ཅིག་ད་དེ་བ་སྐྱིད་སྡུག་ཚོགས་པ་དེ་ནི་མང་པོ་དང་སོ་སོ་ལ་འདི་ཚོ་ནི་ཁོ་རང་ཚོ་སྐྱིད་སྡུག་ཚོགས་པ་རེད། ཁོ་རང་ཚོ་སྐྱིད་སྡུག་མི་དེ་གི་ལྟ་གི་རེད། ཁོ་རང་ཚོ་སྐྱིད་སྡུག་ལ་སྣང་བ་སྐྱིད་པོ་རེད། གཞས་ར་ཞིག་བཏང་ན་ཁྱེད་རང་ཚོ་སྐྱིད་སྡུག་མི་དེ་ལ་དཀའ་ངལ་འཕྲད་ན་རོགས་པ་ཅིག་བྱེད་ཀྱི་རེད། དེ་ཁོ་ཚོ་ལས་འགུལ་སྤེལ་ཚོགས་པ་དེ་ནི་ཁྱེད་མ་ཡིན་ན། ཁྱེད་རང་ཚོ་གཞོན་ནུ་དང་ད་རང་དབང་སློབ་ཕྲུག་ཚོགས་པ་ཟེར་ཡིན་ཚེ་ཁོ་རང་ཚོ་འཐབ་རྩོད་ཀྱི་ཚོགས་པ་ཅིག་རེད། ཆབ་སྲིད་ཀྱི་ཚོགས་པ་ཅིག་ཡིན་དུས་ཨ་ནི་ཆབ་སྲིད་ཀྱི་དུས་སྟོན་གལ་ཆེན་པོ་དེ་འདྲ་ཁ་ལ་ད་ལས་འགུལ་སྤེལ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། ཨ་ནི་G20་དེ་ཆབ་སྲིད་ཀྱི་ད་དུས་སྟོན་ཆེན་པོ་ཞེ་པོ་ཅིག་རེད། འཛམ་བུ་གླིང་གི་ད་ཆབ་སྲིད་དུས་སྟོན་ཆེན་པོ་ཡིན་དུས་དེའི་ད་ང་ཚོ་གོ་སྐབས་ལེན་བྱས་གང་ལྟར་བོད་པའི་གི་མིང་འདི་ཡང་སླར་ཡང་འཛམ་བུ་གླིང་སྒང་ལ་ཡང་བོད་པའི་འཐབ་རྩོད་དེ་འབོད་སྒྲ་ཅིག་བསྒྲགས་ཐུབ་པ་ཡིན་ན། སླར་ཡང་རྒྱལ་སྤྱིའི་གི་ཚགས་པར་ནང་ལ་དངོས་གནས་G20་ཚོགས་འདུ་ཚུགས་པའི་སྐབས་སུ་བོད་པ་དེ་གི་དེ་གི་ཞི་ཅིན་ཕིང་ལ་ངོ་རྒོལ་རྒྱག་གི་འདུག་ཟེར་ཞིག་དང་། བོད་པ་དེ་གི་དེ་གི་G20་གི་ཚོགས་འདུ་ལ་རྒྱ་ནག་སླེབས་པ་དེར་ངོ་རྒོལ་རྒྱག་གི་འདུག་ཟེར་གནས་ཚུལ་ཅིག་བྱུང་པ་ཡིན་ན། དེ་ཡག་པོ་རེད། དེ་ཡག་པོ་རེད་བསམ་གྱི་ཡོད་རེད། ཨ་ནི་ད་སྤྱི་ཚོགས་ག་བ་ཡིན་པ་ཡིན་ན་ཐབས་སྐྱོ་ཤོས་དེ་ག་རེད་ཟེར་ན་ནང་རུལ་བ་དེ་ཐབས་སྐྱོ་ཤོས་རེད། ད་ག་འདྲ་ང་ཚོ་སྤྱི་ཚོགས་ནང་ལ་ནང་རུལ་བ་ཡོད་རེད། ད་100%་རེད། ད་ལྟ་ཡིན་ན་རྣམ་པ་ཚོ་འདས་པའི་གནས་ཚུལ་ལ་ལྟ་བ་ཡིན་ན་རྣམ་པ་ཚོ་ཡང་མཁྱེན་གྱི་རེད། གང་ལྟར་རྒྱ་མི་ཡག་པོ་རེད་ལབ་མཁན་དང་ཞི་ཅིན་ཕིང་ཡག་པོ་རེད་ལབ། ཞི་ཅིན་ཕིང་ལ་གཅིག་བྱེད་མྱོང་ལབ་མཁན་ནང་རུལ་བ་མང་ཐག་ཆོད་ཡོད་རེད། ད་ནང་རུལ་བ་ད་མེད་པ་ནི་ང་ཚོས་བཟོ་ཐུབ་ཀྱི་མ་རེད། ད་ནང་རུལ་བ་ངོ་ཤེས་པའི་ཐོག་ནས་གང་ལྟར་རོ། ད་སྤྱི་ཚོགས་ང་ཚོ་ད་ལན་སྐད་འབོད་དེ་འདྲ་ཞིག་ལས་འགུལ་ཞིག་སྤེལ་བ་ཡིན་ད་དེ་ལ་བར་ཆད་སུས་བཏང་གི་ཟེར་ན་རྒྱ་ནག་གིས་བར་ཆད་བཏང་གི་མ་རེད། རྒྱ་གར་གྱིས་བཏང་གི་མ་རེད། སུས་བཏང་གི་ལབ་ན་ད་ནང་རུལ་བས་ཀྱིས་བར་ཆད་100%་བཏང་གི་རེད། ཞི་ཅིན་ཕིང་ལ་ངོ་རྒོལ་རྒྱག་པ་ན་གཅིག་གཅིག་རླུང་ལ་གཉིས་གཉིས་རླུང་ལ་དེ་100%་སླེབས་ཀྱི་རེད། ད་ནི་དེ་ཚོ་ཡ་མེད་བཏང་ཡ་གང་ལྟར། འཛམ་བུ་གླིང་གིས་ཧ་གོ་གི་རེད། བོད་ཀྱི་དགྲ་རྒྱ་མི་ཡིན་པ་ད་འཛམ་བུ་གླིང་གིས་ཧ་གོ་གི་རེད། ང་ཚོ་ཚང་མས་ཧ་གོ་གི་རེད། ཡིན་ན་ནང་རུལ་བ་དེ་གས་དེ་ཆེད་དུ་གཉེར་ནས་ཨ་ནི་ང་ཚོ་བོད་པ་ནང་ལ་བསམ་ཚུལ་རྫུན་མ་འདྲ་བོ་དེ་འདྲ་བཟོས། ཆོས་ཕྱོགས་ཀྱི་བསམ་ཚུལ་ཡིན་མདོག་མདོག་འདྲ་བོ་བྱས། ཆོས་ཀྱི་ཉམས་ལེན་དེ་མེད་པ་བྱས། ཆོས་ཀྱི་གོ་དོན་དེ་མེད་པ་བྱས། ཡང་ཡ་རབས་ཡིན་མདོག་མདོག་སྙིང་རྗེ་ཡིན་མདོག་མདོག་བྱམས་པ་ཡིན་མདོག་མདོག་བྱས་བྱས་ཡང་ཅིག་ཡོད། ཨོ་གཅིག་མ་བྱེད་མ་གཏོགས་ཞི་ཅིན་ཕིང་གི་འགྱུར་བ་འགྲོ་གི་རེད་ད་ཟེར། ཁོ་ལ་བྱམས་པོ་བྱེད་ན་ཞི་ཅིན་ཕིང་ཚུར་འགྱུར་གི། ཞི་ཅིན་ཕིང་ལ་བྱམས་པོ་བྱེད་ན་འགྱུར་བ་འགྲོ་མཁན་དེ་མ་རེད། ཧུའུ་ཅིན་ཐའོ་ཏག་ཏག་བཟོས་སོང་། ཁོ་རང་ལ་ཁོ་དབང་ཆ་སྤྲད་མཁན་དེ་ཧུའུ་ཅིན་ཐའོ་གིས་ཁོ་རང་ལ་ཚུར་སྤྲད་དེ། ཧུའུ་ཅིན་ཐའོ་ཏག་ཏག་བཟོས་སོང་། ཁ་ཚོགས་འདུ་ནས་ཕུད་སོང་མཐོང་སོང་། ད་དེ་ཡིན་པ་རྣམ་པ་ཚང་མ་ཡིས་འདི། འདི་རྣམ་པ་ཚོ་ལ་ཅིག་ཞུས་ན་འགྲོ་བསམ་སོང་། ད་འདི་ང་རང་གི་འདི་ཡིན། ཆབ་སྲིད་ཀྱི་འཐབ་རྩོད་དང་འབྲེལ་བའི་ཐོག་ནས་རྣམ་པ་ཚོ་ལ་འབོད་སྐུལ་དང་ནི་ཐད་གཏོང་འདི་ཟེར་མཁན་ཡོད་ན་འོ་འདི་ཡིན། ད་དེ་ནས་དེ་འདྲའི་འགྲོ་བཞིན།